རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150་བོད་ཟླ་དྲུག་པའི་ཚེས་24་དང་སྤྱི་ཟླ་བརྒྱད་པའི་ཚེས་10་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱལ་སྤྱིའི་མཁས་དབང་ཁག་ཅིག་ནས་རྒྱ་ནག་ནས་བོད་ནང་བོད་མིའི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་བ་ཁག་ཅིག་བཙོན་དུ་བཅུག་ཡོད་པར་གསལ་བཤད་དགོས་པ་གསུངས་ཡོད་པའི་སྐོར་གཟིགས་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་དབང་ཁག་ཅིག་གིས་རྒྱ་ནག་ནས་བོད་ནང་ད་བར་བོད་མིའི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་བ་ཁག་དགུ་ལ་བཙོན་འཇུག་དུས་ཡུན་ལོ་11་ཚུན་བཏང་ཡོད་པར་གསལ་བཤད་དགོས་པའི་སྙན་ཐོ་ཞིག་བཏོན་གནང་ཡོད་པ་རེད་འདུག་དེ་ནི་ཕྱི་ལོ་2010་ནས་2019་བར་བོད་མི་དགུས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་ཆེད་དུ་ལས་འགུལ་སྤེལ་བར་བཙོན་འཇུག་བྱས་ཡོད་པ་དང་། ཁོང་རྣམ་པ་ནི་ཨ་ཉག་སེང་གྲགས། རྡོ་རྗེ་གྲགས་ལྡན། སྐལ་བཟང་ཕྱོགས་གླང་། དོན་ཡོད། རིན་ཆེན་རྣམ་གྲོལ། ཚུལ་ཁྲིམས་མགོན་པོ། བྱང་ཆུབ་དངོས་གྲུབ། སོག་ཕྲུག་ཨ་བུ་དང་རྣམ་སྲས་བཅས་ཡིན་པ་རེད་འདུག་ཁོང་ཚོ་འཛིན་བཟུང་བྱེད་སྟངས་དང་ཁྲིམས་ལ་གང་འདྲ་བྱས་ཏེ་གཏུག་བཤེར་བྱས་ཡོད་མེད། བཙོན་ཁང་ནང་ཁོང་ཚོའི་འཕྲོད་བསྟེན་གང་འདྲ་ཡོད་མེད། ཁོང་ཚོའི་ནང་མི་དང་ཐུག་འཕྲད་བྱེད་དུ་མ་བཅུག་པ་ལ་སོགས་པའི་གནས་ལུགས་རྣམས་ཁ་གསལ་དགོས་རྒྱུ་བཀོད་ཡོད་པ་རེད་འདུག་རྒྱལ་ཚོགས་ཀྱི་ཆེད་ལས་པའི་རུ་ཚོགས་འདི་བཞིན་འཛམ་གླིང་གི་ས་ཕྱོགས་གང་སར་མིའི་རང་དབང་གི་གནས་བབ་ལ་རྟོག་ཞིབ་གནང་མཁན་གྱི་རྒྱལ་སྤྱིའི་རང་དབང་ཅན་གྱི་ཚོགས་པ་ཞིག་ཡིན་པ་རེད་འདུག་ཡང་རྒྱ་གར་རྒྱལ་ས་ལྡི་ལིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་དང་བོད་དོན་ཞུ་སྐུལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཚོགས་དུས་གསུམ་པ་དེ་བཞིན་དབུ་འཛུགས་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཟླ་འདིའི་ཚེས་7་ཉིན་རྒྱ་གར་རྒྱལ་ས་ལྡི་ལིར་བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་དང་བོད་དོན་ཞུ་སྐུལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད་འདུག་ཐེངས་འདིའི་ཚོགས་འདུའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་མཉམ་ཞུགས་གནང་ཡོད་པ་དང་། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འཚམས་འདྲི་དང་སྦྲགས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་ཡོད་པ་དང་། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་གིས་གཙོས་པའི་ཚོགས་བཅར་བ་བོད་མི་མང་སྤྱི་འཐུས་རྣམ་པའི་བར་དགོངས་ཚུལ་བརྗེ་ལེན་གྱི་ལས་རིམ་བསྐྱངས་པའི་ཐོག་སྐུ་ཞབས་སུ་ཇིད་ཀུ་མར་མཆོག་གིས་རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་སྐོར་དང་། རྒྱ་གར་གྲོས་ཚོགས་ཀྱི་ནང་བོད་དོན་གླེང་སློང་གང་མང་ཡོང་ཐབས། ད་ལྟའི་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་ལམ་གནང་ཕྱོགས་སོགས་ཀྱི་སྐོར་བཀའ་སློབ་གནང་འདུག་གཞན་ཡང་ཉིན་དང་པོའི་ཚོགས་འདུའི་ཐོག་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ཐབས་ལམ་བསྟི་གནས་ཁང་གི་མི་སྣ་ཁག་ཅིག་ནས་རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཅེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་དྲི་བ་དྲིས་ལན། དེ་བཞིན་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation་ཞེས་པའི་འབུམ་རམས་པ་སྐུ་ཞབས་མ་ནོཇ་དེ་སའི་ལགས་ནས་ཕྱི་ལོ་2021་ལོར་རྒྱ་ནག་གཞུང་གིས་བོད་ཐོག་བཏོན་པའི་རྒྱབ་ཤ་དཀར་པོའི་དེབ་དང་འབྲེལ་རྒྱ་གར་གྱིས་རྒྱ་ནག་ལ་འཛིན་པའི་ཐབས་བྱུས་ལ་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་བསྐྱངས་གནང་ཡོད་པ་རེད་འདུག་ཡང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཨ་རི་བ་ཚོས་རྒྱལ་ཁབ་དང་མིའི་གཞི་རྩའི་གནད་འགག་ཅན་གྱི་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གི་ནང་མ་རྩ་གསར་པ་བཅུག་མི་ཆོག་པ་བཟོ་རྒྱུའི་བཀའ་རྒྱ་བཏང་ཡོད་པའི་སྐོར་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཨ་རི་བ་ཚོས་རྒྱ་ནག་གི་ནང་རྒྱལ་ཁབ་དང་མིའི་བདེ་འཇགས་ལ་མེད་དུ་མི་རུང་བའི་གློག་ཀླད་ཀམ་པུ་ཊར་གྱི་ཅིབ་ལ་སོགས་པར་མ་རྩ་གསར་པ་བཅུག་མི་ཆོག་པའི་བཀའ་རྒྱ་ཞིག་བཏང་ཡོད་པ་དེ་ནི་ཨ་རི་བ་ཁག་ཅིག་ནས་རང་གི་ཚོང་གི་ཁེ་ཕན་ཁོ་ནར་དམིགས་ཏེ་རྒྱལ་ཁབ་ཀྱི་རྩ་ཆེའི་རིག་གནས་ཁག་རྒྱ་ནག་ལ་མི་སྤྲོད་རྒྱུའི་ཆེད་དུ་ཡིན་པ་རེད་འདུག་སྲིད་འཛིན་མཆོག་ནས་གྲོས་ཚོགས་ལ་ཕུལ་བའི་ཕྱག་ཡིག་གི་ནང་། ད་ལན་གྱི་གནད་དོན་དེ་ནི་རྒྱ་ནག་ལྟ་བུའི་ཉེན་ཚབས་ཅན་གྱི་རྒྱལ་ཁབ་ཚོས་རང་གི་དམག་དོན་དང་མྱུལ་ཞིབ་ཀྱི་ཐད་ལ་ང་ཚོའི་རིག་གསར་རྣམས་རང་ཕྱོགས་སུ་འདྲེན་ཏེ་མཐར་ང་ཚོའི་བདེ་འཇགས་ལ་ཡང་ཉེན་ཁ་བཟོ་གི་ཡོད་པ་བཀོད་གནང་ཡོད་པ་རེད་འདུག་ཡིན་ན་ཡང་རྒྱ་ནག་གི་ཕྱོགས་ནས་གནད་དོན་དེའི་ཐད་སྐྱོན་བརྗོད་བྱས་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་གཞན་ཁག་ཅིག་གཟིགས་རོགས་གནང་། ཨ་མི་རི་ཀའི་ཧ་ཝཱི་མངའ་སྡེའི་མའོ་ཝི་མཚོ་གླིང་གི་ནང་མེ་ཤོར་གྱི་དོན་རྐྱེན་ལས་མི་36་ཙམ་གྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཐོན་འདུག་དེ་ནི་མཚོ་གླིང་དེའི་ནང་མེ་ཁག་གསུམ་ཙམ་འབར་ཡོད་པ་དང་། མེའི་ངར་ཧ་ཅང་གི་ཆེན་པོ་ཡོད་པའི་རྐྱེན་གྱིས་མང་པོ་ཞིག་པེ་སི་ཕིག་རྒྱ་མཚོའི་ནང་དུ་མཆོངས་ཏེ། མཐར་མེ་གསོད་རུ་ཁག་ནས་ཁོང་ཚོའི་སྲོག་སྐྱོབ་ཡོད་པ་རེད་འདུག་ཡང་པ་ཀི་སི་ཐན་གྱི་སྲིད་བློན་མཆོག་ནས་རྒྱལ་ཁབ་ཀྱི་གྲོས་ཚོགས་ནུས་མེད་བཟོས་ཡོད་པ་དེ་ནི་སླེབས་ལ་ཉེ་བའི་རྒྱལ་ཡོངས་འོས་ཤོག་དེ་དུས་ཡུན་རིང་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་རེད་འདུག་ཉེ་བའི་ཆར་པ་ཀི་སི་ཐན་གྱི་ནང་ཆབ་སྲིད་ཀྱི་ཟིང་ཆ་མང་དག་ཞིག་བྱུང་བ་ལས། གཙོ་བོ་ནི་མང་ཚོགས་ནས་དགའ་མོས་དང་རྒྱབ་སྐྱོར་ཆེན་པོ་ཡོད་པའི་དེ་སྔའི་རྩེད་འགྲན་པ་གྲགས་ཅན་སྐུ་ཞབས་ཨིམ་རན་ཁཱན་མཆོག་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་འོག་བཙོན་འཇུག་བྱས་ཡོད་པ་དང་། དེས་ཁོང་རྒྱལ་ཡོངས་ཀྱི་འོས་བསྡུའི་ནང་ཞུགས་ཆོག་གི་མེད་པ་དེ་ཆགས་ཀྱི་ཡོད་པ་རེད་འདུག་ད་ལྟའི་སྐབས་སུ་བབས་པའི་སྲིད་བློན་མཆོག་ནས་ཕྱོགས་འགལ་ཚོགས་པའི་འགོ་འཛིན་གཙོས་པའི་ཆབ་སྲིད་ཀྱི་མི་སྣ་རྣམས་དང་གྲོས་མོལ་བྱས་ཏེ། བར་མའི་དབུ་ཁྲིད་ཞིག་བསྐོ་གཞག་གནང་རྒྱུའི་གསལ་བསྒྲགས་ཡང་བསྐྱངས་གནང་ཡོད་པ་རེད་འདུག་སྤྱིར་པ་ཀི་སི་ཐན་དང་རྒྱ་གར་གཉིས་དུས་གཅིག་ཏུ་རང་བཙན་ཐོབ་ཡོད་ན་ཡང་། ཁོང་ཚོའི་ཆབ་སྲིད་ཀྱི་ནང་དམག་མིའི་རུ་ཁག་ནས་ཐེ་བྱུས་བྱས་ཏེ། ད་བར་དམངས་གཙོ་སྲ་བརྟན་དང་རང་རྐྱ་འཕེར་བ་ཞིག་བྱུང་མེད་པ་རེད་འདུག་ཡང་རྒྱ་ནག་གཞུང་ནས་དེ་སྔ་ཏོག་དབྱིབས་ནད་ཀྱི་རྐྱེན་པས་ཕྱིའི་རྒྱལ་ཁབ་ཁག་ལ་རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་འགྲོ་རྒྱུ་མཚམས་འཇོག་བྱས་པ་དེ་བསྐྱར་དུ་སྒོ་ཕྱེ་རྒྱུ་ཡིན་པའི་གསལ་བསྒྲགས་བསྐྱངས་གནང་ཡོད་པ་རེད་འདུག་དེ་ནི་ཕྱི་ལོ་2020་ལོར་རྒྱ་ནག་ནང་ཏོག་ནད་གཙང་བཟོའི་ལས་གཞིའི་འོག་ཕྱི་ཕྱོགས་སུ་ཡུལ་སྐོར་སྤྲོ་འཆམ་པའི་ལས་གཞི་དེ་བཞིན་མཚམས་བཞག་ཡོད་པ་དང་། ད་ལན་གྱི་གསལ་བསྒྲགས་དེས་མང་པོའི་སེམས་ལ་དྲི་བ་གསར་པ་ཞིག་སླེབས་ཀྱི་ཡོད་པ་ནི། རྒྱ་ནག་གིས་དབང་བའི་གྲངས་ཉུང་མི་རིགས་ཚོའི་ས་ཁུལ་བོད་ལྟ་བུར་དུས་ཡུན་རིང་པོར་ཕྱི་མི་ཡུལ་སྐོར་སྤྲོ་འཆམ་པ་ཙམ་མ་ཟད། ཕྱི་སྡོད་བོད་མི་ཚོས་རང་གི་ནང་མི་དང་གཉེན་སོགས་ཐུག་འཕྲད་ལ་ཡང་མུ་མཐུད་དེ་དམ་དྲག་བྱེད་བཞིན་ཡོད་པ་དེ་ཡིན་པ་རེད་འདུག་མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།